Okay, so now what do I have to do now? You just have to scan the QR code and you will pay the cost. Thank you. Thank you. ཨོ། ངའི་བརྙན་ཐུང་གཟིགས་མཁན་ལྷན་རྒྱས་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་། ཨོ། ད་དེ་རིང་འདིའི་བརྙན་ཐུང་འདི་བརྒྱུད་བྱས་ནི་ངེད་ཀྱི་ད་ལྟ་ང་ལ་ཡ་ངེད་ཀྱི་སབ་སི་ཀ་རའི་བར་རེད། ནི་ང་ལ་ཡ་ད་ལྟ་སབ་སི་ཀ་རའི་བར་གསར་པ་མང་པོ་ཅིག་དེ་འདྲ་ཟེར་ནི་ད་རིང་འདུག་སེ་ང་ལ་བྱུང་ཤག་ནི་དེ་གས་ཚང་མ་ལ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ད་འདི་ངེད་ཀྱི་ད་ལྟ་བརྙན་ཐུང་འདི་ངེད་ཀྱི་བརྙན་ཐུང་འདི་ནང་ལ་ཡ་ནི་ངའི་བུ་མོ་རྒན་པ་གི་བཟའ་ཟླ་དཔལ་སྐྱིད་ནི་ཁོ་རང་ད་ལྟ་ང་ཚོ་མེལ་བོན་ལ་ཡ་ནི་ཉེན་རྟོག་པ་ནང་ལ་ཡ་ནི་འཛུལ་ཞུགས་བྱས། ནི་འདི་ནང་ལ་ཡ་ཚུད། ཁོ་རང་གི་རྒྱུ་འབྲས་དེ་ཚོ་ཡག་པོ་ཐོན། དེ་ནང་ལ་ཚུད་བྱས་ནི་ཁོ་རང་གི་ངོས་ནས་ཁོ་རང་སོ་སོ་ཡིན་ནའི་དཀའ་ལས་ཡག་པོ་བརྒྱབ་བྱས་ནས་རྒྱུ་འབྲས་ཐོན་བྱས་ནས་ནི་འདུག་བྱས་ནི་དེ་གི་ཅིག་གི་སོ་སོ་གི་དགའ་ཚོར་ཟེར་དགོས་མི་འདུག་ད་ཅིག་དེ་གི་ཐོག་ནས་ངེད་ཀྱི་དེ་ངས་ལ་ཡ་བརྙན་ཐུང་ཅིག་བཟོས་ཡིན། ཨ་ནི་ད་དེ་བརྙན་ཐུང་འདི་ལ་ནི་མང་པོ་ཅིག་གིས་ཨ་ནི་དཔེ་མི་སྲིད་ཀྱི་དགའ་ཚོར་ཞུས་ཤག་ཀོ་མེན་ནང་ལ་དཔེ་མང་པོ་འདི་འདྲའི་ཨ་ནི་དགའ་ཚོར་ཞུས་ཤག་ཨ་ནི་ཁོ་རང་གི་ད་སློབ་གྲྭ་གཅིག་པ་གི་ཉི་མ་གྲོགས་པོ་གྲོགས་མོ་དེ་འདྲའི་གི་ཀོ་མེན་ནང་ལ་ཡ་དགའ་ཚོར་མང་པོ་ཞུས་ཤག་ཨ་ནི་ཅིག་གི་གཞི་མེད་ད་ང་རང་ཚོ་བོད་པ་མང་པོ་ཅིག་གི་ངོས་ནས་དཔེ་མི་སྲིད་ཀྱི་ཀོ་མེན་ནང་ལ་ཡ་དགའ་ཚོར་མང་པོ་ཞུས་ཤག་ཨ་ནི་དེ་གས་ཚང་མ་ལ་ད་དེ་རིང་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ཡང་བསྐྱར་ད་ཅིག་གི་ང་རང་ཚོ་བོད་པ་གི་ཅིག་གི་བོད་པ་གི་བོད་པ་ལ་ཡ་ཅིག་རྒྱབ་སྐྱོར་དེ་འདྲས་གནང་བ་དཔེ་མི་སྲིད་ཀྱི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ང་ད་ངའི་བརྙན་ཐུང་འདི་མ་དམིགས་བསལ་དོན་ཚན་ཡག་པོ་འདི་འདྲ་ཞིབ་ཞིབ་འདི་འདྲ་དམིགས་བསལ་གལ་ཡོད་མ་རེད། འདི་ངས་ནི་མང་པོ་འདི་འདྲ་ཅིག་ང་རང་ཚོ་མེལ་བོན་གྱི་ལྷག་དཀར་གྱི་སྒོར་གཞས་དེ་འདྲས་དང་ནི་ང་རང་ཕར་ཚུར་འགྲོ་རྒྱུ་ཁོར་ཡུག་འདུག་བ་ཡང་མ་བྱེད་རྒྱུ་དེ་འདྲས་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་གི་སང་ཉིན་ཡང་བསྐྱར་མ་རྒྱལ་ས་ཡང་དེ་སྐོར་ར་ཅིག་རྒྱག་པ་ནི་འདུག་བ་ཡང་རྒྱ་གར་གྱི་དི་ཝ་ལི་གི་ཕེ་སི་ཊི་ཝལ་འདྲ་བོ་དེ་འདྲས་ཏོག་ཙམ་ཡོད་ས་རེད། འདུག་བ་སྐོར་ར་འདྲ་རྒྱབ། དེ་འདྲས་ཀྱི་བརྙན་ཐུང་ཏོག་ཙམ་ཅིག་ཡང་དེ་ཤར་དུ་ཤོར་ལ་ཅིག་བཟོ་གི་ཡོད། ཨ་ནི་ཚང་མ་ཉེ་བོ་ཡོད་པའི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། ད་རིང་ཡང་དེ་རྒྱལ་ས་ལ་སླེབས་བསྡད་ཡོད། ཨ་ནི་ད་ལྟ་ང་ཚོ་རྒྱལ་ས་ཕི་ལིན་ཌར་སི་ཊི་རིཊ་ཟེར་ས་ཆ་དེ་ལ་སླེབས་བསྡད་ཡོད། ཨ་ནི་དེ་གི་ད་ཁོར་ཡུག་དེ་ག་ཏོག་ཙམ་ཏོག་ཙམ་བྱས་ཡོད་པ། དེ་ཡང་ཡིན་ནི་གཟིགས་གཟིགས་གནང་རོགས་གནང་། ད་དེ་ད་ལྟ་ངའི་རྒྱབ་དེ་ནས་མ་ད་དེ་ནས་དུག་ཆུ་བྱས་ད་དེ་ད་རེས་གཟའ་འདི་བྱས་ང་ཚོ་རེད། གཟའ་སྤེན་པ་བྱས། གུང་སེང་བྱས་ད་དུ་བ་གྲུ་གཟིངས་བཏང་། ཨོ། དེ་ཡང་དེ་མ་གཟིགས་གཟིགས་གནང་རོགས་གནང་། ད་མེལ་བོན་གྱི་ད་བིལ་ཌིང་ད་དེ་ཚོ་རེད། ད་བིལ་ཌིང་མཐོ་ཤོས་དེ་ཚོ་གྲངས་དེ་རེད་ད། དེ་ནང་ལ་ཡ་ད་མེལ་བོན་ལ་ཡ་སྤྱི་བཏང་དམིགས་བསལ་ག་རེ་ཡོད་ཟེར་ན་ད་བིལ་ཌིང་ཅིག་ཡོད་པ་དེ་ཡང་དམིགས་བསལ་འདྲ་ཞིག་ཡོད་རེད། ད་ཅིག་ཁོ་ཌི་ཛའིན་ཅིག་ཡོད་རེད་བ། ད་མི་འདྲ་ཡོད་རེད། ད་ཅིག་དེ་ནས་ཁོ་ག་ཚོད་ད་ཅིག་ཁོ་རྒྱལ་ས་ནང་ལ་ཅིག་རུག་རུག་ཚ་དྲགས་ནས་ཡག་པོ་ཞིག་མཐོང་གི་ཡོད་མ་རེད་མ་གཏོགས་རེ་རེ་བྱས་ནས་གལ་སྲིད་གཟིགས་པ་ཡིན་ན་བིལ་ཌིང་དེ་ཚོ་དཔེ་འདི་ཡོད་རེད་ད། སྔོན་མ་སྔོན་མ་རྡོ་བ་ལ་ཡ་འདི་བྱས་ནས་གཟིགས་རོགས་ག་ཚོད་རེད། མེལ་བོན་འདི་ཡང་དམིགས་བསལ་གྱི་བིལ་ཌིང་ཁང་པ་དེ་ཚོ་སྙིང་རྗེ་མོ་འདྲ་བོ་བཟོས་ཅིག་ཡོད་རེད་བ། ད་དེ་འདྲས་ཀྱི་ཡང་སྔོན་མ་དེ་འདྲ་བྱུང་རེད་ཟེར་གྱི་འདུག་ད་ལྟ་ངེད་ཀྱི་ད་ལྟ་མཐོང་བ་དེ་ག་དེ་འདི་འདྲས་དེ་འདྲས་རེད། ད་འདི་ན་ཨོ་དེ་ཆེ་ལ་ཞིག་དེ་ཡང་རྙིང་པ་ཞིག་ཅིག་རེད། ཨོ་ཁོར་ཡུག་དེ་འདྲས་འདྲ་བོ་ཞིག་འདུག་ནི། གོང་གསལ་ཡིན་པ་ཅིག་ལ་ཡང་འདི་ག་འཚང་ཁ་མི་འདུག་ད་དེ་རྒྱ་གར་རེད་ཤག་དེ་རྒྱ་གར། འདི་ཚང་མ་རྒྱ་གར་གྱི་རེད་ཤག་འདི་འགོ་ཚུགས་ཀྱི་འདུག་ད་ཕྱི་ཉིན་ཞིག་ཧོ་ཡ། ལོ་ཡར་བྱེད་རྒྱུ་དེ་འདྲ་ད་སོ་སོ་སྣང་བ་སྐྱིད་པོ་ཨམ་ཅོག་ལ་ཡ་དེ་གཞས་གོན་ཡ་དེ་ཉན། དེ་ནི་ད་ཞེ་སྣང་བ་སྐྱིད་པོ་བཟོས་པའི་སྐད་ཆ་རེད་ད་དེ་ཚོ། ཨམ་ཅོག་ལ་ཡ་གཞས་ཉན་བསྡད་འདུག་བ། དེ་ནི་ད་དེ་ལ་ཡ་གཞས་འདྲ་འཁྲབ། ད་སྣང་བ་སྐྱིད་པོ་ར་བྱེད་དགོས་ད། སེམས་སྐྱིད་པོ་ར། འདི་ལ་ཀི་ཌོ། Winner return air ticket to India. རེད། ད་དེ་ནས་ད་ལྟ་ཤི་ནས་དེ་ཁོང་ཚོ་གྲ་སྒྲིག་ཤི་ནས་བྱེད་ཀྱི་འདུག་ད་ལྟ། ད་དེ་རྒྱ་གར་གྱི་ལྷ་ཁང་། ད་དེ་ཡང་ཁོ་རང་ཚོ་ད་དི་ཝ་ལི་གི་ཆོས་བྱེད་ཡ་དང་དེ་འདྲ་ཅིག་ཡིན་ས་རེད། གྲ་སྒྲིག་བྱེད་ཀྱི་འདུག་ལྷ་ཁང་དེ་ནང་ལོགས་ལ་ད་བཞུགས་ཁྲི་དང་མང་པོ་ཞིག་བརྒྱབ་ཤག་ དམིགས་བསལ་ད་ལྟ་འགོ་བཙུགས་རྒྱུ་རེད་ཤག་ད་ལྟ་གཞི་ནས་གྲ་སྒྲིག་བྱེད་ཀྱི་འདུག་ཚོང་བ་ཚོ་སྒོ་ཕྱེ་ཕྱེ་ཕྱེ་རེད་ཤག་ ད་མང་ཆེ་སྒོ་ཕྱེ་རྒྱུ་རེད་ཤག་ད་དེ་དེ་རྒྱ་གར་གྱི་བི་སི་ཀུཊ་བི་རི་ཊེ་ནི་ཡ་ཟེར་ཡ་སོང་ད་ད་ནི་དེ་ཀུང་ཡ་ཟེར་མང་ཆེ་ཡིན་པ་རི་ཡལ་ཟེར་ཡ་ཟེར་ཚང་མ་རྒྱ་གར་ནས་མང་ཆེ་ད་ད་འགོ་བཙུགས་རྒྱུ་རེད་ཤག་ད་ང་དེ་སྔ་དྲགས་ཤག་ད་རེད། Yeah? Okay. Okay, so now what I have to do now? You just have to scan the QR code and you have to fill the form. Actually, I don't know all about these things here. Okay. Yeah, wait a minute. You can just do through your camera. Yeah, camera, yes. Okay. Now, can you? Yeah, link. Yeah, so link. Just go to the link, okay, and then there will be like five or 10 questions, something like that. I'm also from India. Oh, really? Nice. Which part? But I'm Tibetan. Oh, yes, okay. Yeah. Yeah. Okay. Okay. Go with the question, the first. No worries, we'll help you out. How did you come to the festival today? Like by car, like by public transport or Uber or taxi? Oh, by transport. Transportation. So you can just click this. Yeah, okay. Yeah. Then the next question will appear. Okay. Okay. Is it? You have to click. Yeah. Second question. How did you hear about the festival? About this festival? Oh, yesterday one of my friends told me, okay, and that's why. Okay, so you have heard from the mouth. Yeah, got it. So, have you attended the Diwali, this festival before? Maybe one time. Okay, okay, great. Having attended Diwali festival this year, are you attending this year today? Yeah, of course you are. Yeah, yeah. Yeah. Okay. You are here for that. Yeah. And did you make your want to visit the CBD experience? Okay, we can just say yes. Yeah. And how would you rate your experience overall? How is it? So nice. Then was attending Diwali festival your primary reason to come here? Like, are you just here for the Diwali festival or do you have any other? Okay, perfect. Did you ever book overnight stay for this event? No. You just stay here, right? Yeah. Oh, okay. I think it's done. I think it's done. Then, and what? Done now? Yeah, you can just type the country name. Okay. Yeah, you're done with it. Oh, yeah, okay, so you get laddu. Wait, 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 you get this laddu. Also, this has nuts, so I'm sure you're not allergic to it. Oh, yeah, yeah. Yeah? Okay, so you got Thank you. Thank you so much. Thank you very much. Thank you. Bye. Thanks a lot. Bye. Yeah, thank you very much. Yeah, bye. Thank you. Thank you so much, sir. Bye bye. Bye. ཨ་རོ་ཡ་ད་ད་དུ་ཞིག་དྲི་བ་ག་ཚོད་ཞིག་ད་ང་ཚོ་ཁོང་ཚོ་ཁ་ཐུག་རྒྱག་སོང་། ད་ལྟ་དི་ཝ་ལི་གི་ག་ཟེར་བ་རེད། ད་ལྟ་ཕེ་སི་ཊི་ཝལ་འདི་ད་ལྟ་ཏོག་ཙམ་ཁོང་ཚོ་གྲ་སྒྲིག་བྱེད་བཞིན་པ་རེད་དོ། ད་ལྟ་ཌྲོན་ཤོར་མི་འདུག་ཨ་ནི་འདི་ལ་ད་རིང་རྒྱ་གར་ཁ་ལག་ཤ་མེད་ཡག་པོ་ཤ་མེད་དེ་འདྲ་ཡག་པོ་དེ་འདྲ་ཡོད་ས་རེད། རྒྱ་གར་ཁ་ལག་ཤ་མེད་ཅིག་ལྟ་འོ་བསམ་སོང་། ད་ལེ་ད་ལྟ་ཁོང་ང་ཏོག་ཙམ་སྔ་དྲགས་ཤག་འདི་སྡོད་པ་འཁྱམས་བྱས། ནི་ཏོག་ཙམ་དོ་བ་ཅིག་ལ་ངལ་གསོ་བྱེད་ཀྱི་རྒྱབ་ལྷོད་ལྷོད་བྱས་བསྡད་བཞག་གི་སྤང་ཅིག་ལ། ཨ་ནི་འདི་རྗེས་ལ་ཅིག་འགྲོ་ཞིག་འོ་བསམ་སི་ཡ་ཡ་དེ་ནི། དེ་ལ་ད་དར་ཤོག་ང་སྐོར་ར་གི་འདི་མི་འདུག་མང་ཆེ་སྒོ་བརྒྱབ་བཞག་ད་ད་ལྟ་མང་ཆེ་སྒོ་ཕྱེ་ཚར་འདུག་ད་ཞལ་ལག་ཚོང་དུ་བྱེད་འདུག་ད་ང་དེ་ད་ལྟ་ཁོང་ཚོ་ག་ན་གི་ཇུས་ཤིག་བྱས། ཨ་ནི་དེ་ད་ད་ལྟ་ཞལ་ལག་ཡག་ད་དེ་ལ་ད་གིན་ཤ་མེད་ཀྱི་pure vegetarian ལ་ཡོད་ད་དེ། Pure vegetarian། ད་དེ་ཤ་མེད་ཁ་ལག་ཅིག་ད་ཡིན། ཟ་རེད་འདུག་ཅིག་ལྟ་བ་ལ་ད་མང་པོ་ཡིན་ཟེར་ཡ། དེ་ལས་གོལ་ག་པ་བཙོང་གི་འདུག་ཨ་གི་མེད་ལ་ཤ་མེད་ལས་ཀ་བྱེད་མེད། གོལ་ག་པ་ཕེ་རེཤ་ཕེ་རེཤ་གཏོང་གི་འདུག་ད། I know, I know. If you want to wash hands, then you can. Kuli paniyaram, dumplings. ཨ་ལས་ད་དེ། Dumplings. Kind of like a milk drink. ཡང་དེ་ཤ་མེད་མི་འདུག་ཡང་དེ་ལ། ད་ཅག་འདྲ་བོ་དེ་འདྲ་ཟ་ན་ཟ་ཡ་དེ་ཞིམ་པ་མི་འདུག་ད་ཡང་ཁ་ལག་ཡག་པོ་ཞིག་ཟ་བ་སོང་མི་འདུག་ད། ཁོང་གོལ་ག་པ་ཡང་དེ་ཚང་མ་དེ་འདྲ་རེད་ཤག་ཡ་ཡིན་རེད། རྒྱ་གར་གྱི་ཇ་བྱས། Okay. Italy, Indian tea, oh, South. BBG ལ་ཡིན་ད་དེ་ལ་ག་རེ་ཡིན། BBG དེ་ཚ་ཐང་མ་ད་རེ་དེ་འདྲ་ཤ་སྟག་རེད་ཤག་ལ་ཁྱེད་ད་ལེ། རེད་དེ་ལ། དེ་ལ་ཨ་ལེ་ཅི་མཉམ་པོ་ལ་དེ་ཤོག་ད་དེ་ག་འདྲ་ཡིན་ད། ད་པར་གྱི་ད་དེ་སི་རི་དེ་བི་པར་རྒྱག་ཤག་ཨ་མི་ད་པར་གྱི། ཤ་ཤི་ཀ་པུར། མང་ཆེ་དེ་འདི་རེད་ཤག་ད། ཁ་ལག་འདི་ལྟ་འདིར་བཞག་ཅིག་ལྟོགས་གསོའི་གི་བཟོ་འདྲ་ཅིག་བཞག་ཁ་ལག་དངོས་གནས་ཁ་ལག་ཅིག་དམིགས་བསལ་གང་མི་འདུག་དེ་ལ་ག་རེ་འདུག་ད་དེ་ལ། Yes, more dishes? Yes. ད་ཡི་བལ་ད་འདི་པན་ཇ་བི་གི་རེད། པན་ཇབ་ཁ་ལག་རེད། མང་ཆེ་ཅི་ཀིན་དང་འདི་རེད། ད་འདི། ད་འདི་ག་རེད་འདི། ད་ཕལ་ཆེར་འདུག་ས་ན། ཆོ་ལེ་བྷ་ཊུ་རེ་ཆོ་ལེ་བྷ་ཊུ་རེ་ཅིག་ཟ་བཞག་དགོས་ས་རེད་ད། ཅིག་ལྟ་བ་ན་ཏེ་སི་ཅིག་གང་ཞིམ་པ་གང་མི་འདུག་དེ་ལ་ཡ་ད། ད་དེ་ནས་ཉོབ་སོང་ང་། སྣུམ་ང་ཕ་གིར་བཟོས་ས་དེ་བཏང་ཡིན་པ། སྣུམ་དཔེ་འདུག་ཡ། སྣུམ་མང་མང་དྲགས་ཉེན་འདྲ་བོ་ཅིག་འདུག་ཨ་ནི། ད་དེ་ལས་དེའི་མཚམས་བཞག་བཞག་ཡིན། ད་དེ་ནས་ཕར་ཕྱིན། དེ་ནས་ཕར་ཕྱིན་ནས་འདི་ཅིག་ཡོད་རེད་ཡང་། རྒྱ་གར་གྱི་ཡང་ཉི་མ་རྟག་པར་ཅིག་ཁ་ལག་ཅིག་ཁོང་ཚོས་ཁ་ལག་ འབྲས་བྱས། ཨ་ནི་ཚལ། ཨ་ནི་ཧ་ལུ་བ་འདྲ་བོ་ཅིག་བྱས། དེ་ནི་བོང་བའི་ཏིས་ཁེ་པོ་འདྲ་བོ་ཅིག་ཡོད་རེད། འོ་དེ་ཅིག་ཟ་འགྲོ་གི་ད། དེ་ནི་ངས་ཅིག་བསྟན་བ་དེ་རྣམ་པ་ཚོ་ཡ། ད་ང་ཚོ་དོ་བ་ལ་བོད་པ་ཁ་ཤས་མང་ཆེ་ག་འདྲ་ཡིན་ན་ད་མཆོད་མཁན་ཡོད་ཀྱི་མ་རེད། ཁ་ཤས་ཁ་ཤས་དོ་བ་མཆོད་མཁན་འདི་ལ་ཧ་གོ་གི་རེད། ད་འདི་གཉིས་གསུམ་ཅིག་ཡོད་རེད། ད་ལྟ་ངས་དེ་འདི་ཀོ་སི་ཝེ་ལབ་ཡ་དེ་འདི་རེད། འདི་ནང་ལ་རེད། ད་ཡིན་ན་ཡ་ལྷན་རྒྱས་ཚོ་འདི་རེད་ད། ད་འདི་ཀན་སེ་ཤན་ཡོད་ན་སྒོར་མོ་7་དང་8་རེད་དོ། ཀན་སེ་ཤན་མེད་ན་9་དང་8་རེད་ཤག་ད་དེ་ལ་ད་འཚང་ཁ་ཡོད་རེད། ད་དབྱིན་ཇི་དང་ཚང་མ་ཟ་གི་རེད། གོང་ཆེན་པོ་བྱས་ཁ་ལག་དཔེ་མཁས་པོ་ཡོད་རེད་ཁ་ལག་ད་ཁོ་རང་ཚོ་ད་ཇི་ལྟར་སྦྱིན་པ་བཏང་བའི་གི་རྣམ་པ་ཅིག་རེད་དེ། ད་ཁོ་རང་ཚོ་ལྷ་ཀྲིཤ་ན་ཟེར་དེ་གི་ནི་ལྷ་ཁང་ད་ཁོ་ཚོ་འོ་དེ་འདྲས་ཀྱི་ཆེན་པོ་ཞིག་ཡོད་རེད། ད་ཁོ་ཚོ་ཕ་གི་ད་འདིའི་གི་རྒྱུད་བྱས་བྱས་བྱས་ད་ལྟ་དེ་འདི་འདྲས་གཏོང་གི་འདུག་བ། ཁ་ལག་བཤམས་ཡ་བྱས་ནི་འདུམ་བདེ་བོ་བྱས་སྟབས་བདེ་བོ་ཞིག་ཡོད་རེད། ད་དེ་མཚམས་མཚམས་དེ་ལ་ཡ་ཟ་གི་ཡོད། Hi, brother. Hare Krishna, Prabhu. One, Yeah, I have any concession? Yes, yes. Yeah. Okay. ཀན་སེ་ཤན་ཡོད་ན་སྒོར་མོ་7་དང་8་རེད། གཞན་པ་9་དང་8་རེད། Thank you. ཞལ་ལག་འདི་འདྲ་རེད། དེ་རིང་འདིར་ཆ་འབྲས་དང་རཱཇ་མ་དང་ཚལ་མིགས་བྱས། ཨ་ནི་པ་པར་བྱས། Thank you. སི་པན་སི་པན་དུ། ཨ་ནི་འདི་ནས་ཇུས། འོ་མ་ཇུས་དགོས་ན་རེད། ཨ་ནི་ཨོ་རེན་ཇུས་ག་རེ་དགོས་ན་རེད། ཨོ་འདི་རེད་ད། ད་བསྡད་ས་ད་གོ་བ་དེ་ནས་ཨོ། ད་འདི་ནས་ཡང་སྒང་ལ་ཡོད་བསྡད་ས་ཡོད་རེད་ད། ད་རེད་དེ་ནམ་རྒྱུན་ཡིན་ན། མང་པོ་ཅིག་ཁོ་ཡི་དེ་འཚང་ཁ་ཞེ་པོ་ཅིག་ཡོད་པ་དེ་ལ། ཁོང་ཚོ་གང་ཟེར་ན་རྒྱ་གར་ལས་ཀ་ད་ལས་ཀ་ལ་ཕྱིན། ཨ་ནི་ཕུ་ཆོ་དེ་ཁ་ལག་ཟས་ཅིག་འདྲ་ཁོང་ཚོ་མང་ཆེ། ཨ་ནི་ཁ་ལག་དེ་སྟབས་བདེ་བོ་བྱས་ལམ་སང་ལམ་སང་ཟ་ཆོག་ཆོག་བྱས། ཨ་ནི་ཁོ་དུམ་དུམ་རོ། འདི་རྒྱ་གར་གཅིག་པུ་ཐོན་མ་རེད། ད་ལྟ་ཀོ་ལེཇ་གི་སློབ་ཕྲུག་དེ་འདྲ་ཡོད་རེད་བ། ཁོང་ཚོ་ཡི་ད་ཡིན་གྱི་ཁ་ལག་དང་དེ་ཚོ་མང་ཆེ་རང་ལ་ཟེར་ནས་ཁོང་ཚོ་དེ་མཁས་པོ་ཞིག་ཁ་ཤས་ད་ཁ་ཅིག་ཚར་གཅིག་མ་རེད། ད་དེ་འདྲའི་ག་ཚོད་ཟ་ཐུབ་ཐུབ་སོ་སོ་ག་ཚོད་ཟ་ནས་ཡོད་རེད། འདི་མི་ཁ་ཤས་སློབ་ཕྲུག་ཁ་ཤས་ལ་དཔེ་ཕན་ཐོགས་པོ་ཡོད་ས་རེད། གང་ཟེར་ན་ཁ་ཤས་གཉིས་ཀྱིས་སློབ་སྦྱོང་བྱེད་དགོས་ཡ་བྱས་ནི་ལས་ཀ་བྱེད་མ་ཐུབ་ནི་འགྲོ་སོང་དང་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་བྱེད་དུས་ཙམ་པ་ལ་ཡ་ནི་འདི་ཡང་ཕན་ཐོགས་པོ་ཞེ་པོ་ཅིག་ཡོད་ས་རེད། ངས་སྔོན་མ་ང་ཚ་ཁ་ཤས་ཤིག་ལས་ཟ་ག་ལས་ཡོད་དུས་ཙམ་པ་དེ་ནས་ངས་སློབ་ཕྲུག་གི་ལས་ཁོ་ཉིན་ཤས་ཁོ་ཚོ་ཅག་ཟས་ཟ་ཡི་འདུག་དེ་ནས་ད་ལྟ་ཇུས་དང་ཨོ་རེན་ཇུས་ཅིག་ཡོད་རེད། འོ་མ་ཇུས། བོ་ཊལ་ནང་ལ་དེ་འདྲ་གང་བོ་ཊལ་ཅིག་ཡོང་ཁ་ནས་ཟས་བོ་ཊལ་ནང་ལ་ཁ་རྒྱང་ཁྱི་འགྲོ་འདི་བྱེད་ཀྱི་འདུག་སྙིང་རྗེ། ཁ་ཤས་ཁ་ལག་དེ་རྒྱག་པའི་ཟས་ནི་གཅིག་ཡང་ཡང་བསྐྱར་ཡོད་འདི་ཁྱི་ནས་འགྲོ་འདི་བྱེད། ད་ཁོང་ཚོ་སློབ་ཕྲུག་ཚོ་ཕན་ཐོགས་པ་ད་སློབ་ཕྲུག་ཚང་མ་ད་མང་ཆེ་བ་ནས་ཁ་ཤས་ལས་ཀ་བྱས་ལས་ཀ་བྱས་ནས་ཁ་ལག་ཁྱི་ཁ་ཤས་ཁྱི་མ་ཐུག་དེ་འདྲ་བྱེད་པ་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཡང་ད་དེ་ཉེ་འགྲམ་གྱི་ལས་ཀ་བྱེད་མཁན་དེ་འདྲ་ཡིན་ན་དཔེ་ཕན་ཐོགས་པོ་ཞེ་པོ་ཅིག་ཡོད་རེད། འོ་འདི་རེད་ཤག་ལགས་སོ། ད་འདི་ཡང་ངས་ད་ཨོ་སི་ཀྲོ་ལི་ཡ་ནང་ལ་མང་ཚང་མ་དེ་ཡོང་ཡོད་ཀྱི་མ་རེད། དེ་ལས་ཁོང་ཚོ་ད་གི་མ་རེད། དེ་ལས་ང་ཚོ་བོད་པ་ཁ་ཤས་མཐོང་སོང་། དེ་ལས་ཡང་ཡོང་བ་ནི་མ་རེད། ད་སྤྱིར་བཏང་མང་ཆེ་ཡོང་གི་མ་རེད། ད་ཡང་ས་གནས་སོང་ད་འདི་ཡིན་ར་མང་ཆེ་ཤ་ཟ་ཡོང་གི་རེད། དེ་ལ་ཡང་ཤ་ཡོད་མ་རེད། ཡང་ཐག་ཆོད་འདུག་ ད་མེད་ཅི་ད། ཤ་ཟ་མཁན་དེ་ཚོ་ལ་ཡང་ཞེ་དྲག་ཞེ་དྲག་ཁ་ལག་དེ་ཞེ་དྲག་བཟོ་གི་མ་རེད། ཨ་ནི་འདི་ཚོ་ལ་ཁ་ལག་འདི་དེ་ཏག་ཏག་རེད་ཤག་འདི་ལ་ཡང་དམིགས་བསལ་ག་རེ་ཡོད་རེད། པ་པར་འདུག་ཡ་གཅིག་བཏང་བ། ལས་རཱཇ་མ་རྣམ་པ་ལ་ཡ་ཚལ་འདྲ་ཆེན་པོ་དེ་བྱས་རེད། འབྲས་ཡོད་རེད། ད་ལྟ་ས་སར་ཡང་བསྐྱར་གཉིས་གསུམ་ས་ནས་རྒྱ་ལ་ངས་ཡོད་མ་རེད། པ་པར་དང་། འདི་དམིགས་བསལ་ཞིག་བྱས་ཡོད་ན་འདི་ཁི་རིམ་འདི་དང་ཧ་ལུ་བ་འདི་ན་ལ་ཌ་རའི་ཕུ་རུ་ཊི་དང་འདི་དང་དཔེ་ཞིམ་པོ་ཡོད་རེད། འདི་ཁ་ལག་ཟས་ཚར་ད་ལྟ་ཡང་བསྐྱར་སོ་སོ་སང་ཉིན་ནང་ལ་ཡང་བསྐྱར་སླེབས་ནའི་འགྲིག་གི་རེད། འདི་ཡང་ཡག་པོ་ཡོད་རེད། འོ་འདི་ལྟ་སུ་ཡོད་རེད་ཡང་། ང་ཚོ་ད་ལྟ་ཨོ་སི་ཀྲོ་ལི་ཡ་ལ་ད་ལྟ་མེལ་བོན་ལ་ཡིན་ནའི་འདི་ཡིན་པ་ཡིན་ན་ཡང་གལ་སྲིད་ག་གེ་མཁྱེན་གྱི་མེད་པ་ཡིན་ན་འདི་དཔེ་མི་སྲིད་ཡག་པོ་འདུག་འདི་ནས་ཞལ་ལག་ཚོང་ཁང་ཡང་རྒྱལ་ས་དང་ཕེབས་པ་ཡིན་ན་ཞལ་ལག་སྟབས་བདེ་བོ་འདུག་ཡང་གལ་སྲིད་ཡང་ཐོག་གཟིགས་རོགས། ངས་འདི་བྱས་ནས་ད་ད་རིང་ཡུལ་འདི་ལ་ཆེ་ཡིན། ད་སྣོན་པའི་ལྟས་སློང་བ་འགྲོ་ཡ། Thank you. Thank you. Thank you. སྣོན་པའི་ཡང་བསྐྱར་བྱེད་ལེ་དེ། དེ་ང་ཚོ་ས་ཚར་ད། Yeah, yeah. Just skateboarding a bit, like, yeah. I used to do it when I was younger, and I started doing it. Oh, thank you, bro. Something to do outside. ད་ཕྱི་ལོགས་ལ་ཟ་ནས་བསྡད་ན་ཕྱི་ལོགས་ལ་ཟ་ནས་བསྡད་རོགས་རེད། ཨོ་ད་དེ་འདྲའི་ཞལ་ལག་མཆོད་ས་ཤ་མེད་ཀྱི་ཞལ་ལག་མཆོད་ས་ཁག་དེ་འདྲའི་གཉིས་གསུམ་ཞིག་ཡོད། ཁོ་རང་ཚོ་ཚང་མ་ད་འདི་རེད། ད་ཁོ་རང་ཚོ་རྒྱ་གར་གྱི་ལྷ་ཁང་གི་ད་དེ་འདྲ་རེད། མང་ཆེ་གོང་ཁེ་པོ་རུ་ཁེ་པོ་བྱས། ལགས་སོ། ཨ་ནི་ང་འདི་བསམ་ཤ་ཡིན། དེ་ནས་ད་ད་རིང་འདི་འདྲའི་རུ་སྐོར་ར་རྒྱབ་འདི་དུ་བ་ལ་ཡ་ད་རྒྱ་སེ་ནང་ལ་ད་རིང་ག་རེ་ག་རེ་བྱས་མེད་དེ་ག་དེ་ཚོ་གི་ཅིག་དེ་འདྲའི་བརྙན་ཐུང་ཞིག་བཟོས་ཡིན། ཨ་ནི་ཚང་མ་ལ་ཉན་ཡོང་རེ་བ་ཡོད། ཨ་ནི་ག་ལེ་ག་ལེ་ད་བརྙན་ཐུང་མང་རུ་མང་རུ་བཟོ་ཐུབ་ཡ་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཚང་མས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན།